བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139 བོད་ཟླ་12ཀྱི་ཚེས་པ་19དང་། ཕྱི་ལོ་2013ལོའི་ཟླ་བ་དང་པོའི་ཚེས་31གཟའ་ཕུར་བུའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཐུན་མོང་ནས་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དང་། རྒྱལ་སྤྱིའི་ཐོག་ནས་ད་ལྟའི་བོད་ནང་གི་ཆེས་ཛ་དྲག་དང་ཡིད་སྐྱོ་དགོས་པའི་གནས་སྟངས་མཁྱེན་རྟོགས་དང་རྒྱབ་སྐྱོར་ཐོབ་པའི་ཆེད་དུ། ཟླ་བ་དང་པོའི་ཚེས་30ནས་རྒྱ་གར་རྒྱལ་ས་ལྡི་ལིར་ཉི་མ་བཞིའི་རིང་གི་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེན་མོ་ཞིག་སྤེལ་བཞིན་པ་རེད། ད་རིང་ལས་འགུལ་ཉིན་གཉིས་པའི་ཐོག་བདག་ཉིད་ཆེན་པོ་གྷན་དྷིའི་བང་སོ་བཞུགས་ཡུལ་རཱཇ་གྷཊ་ལ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་གཞན་ཡང་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་རྣམ་པ་དབུ་བཞུགས་ཐོག་ནས་མཆོད་འབུལ་སྨོན་ལམ་གནང་འདུག་པ་དང་། དེ་ནས་རཱཇ་གྷཊ་ནས་ཇན་ཏར་མན་ཏར་བར་ཞི་བའི་གོམ་བགྲོད་གནང་ཡོད་པ་རེད། ཐེངས་འདིའི་ལས་འགུལ་སྐོར་ས་གནས་ནས་རྣམ་རྒྱལ་ཚེ་དབང་ལགས་ཀྱིས་ཞལ་པར་བརྒྱུད་འགྲེལ་བརྗོད་གནང་དོན། ད་རིང་ད་ལྟ་བོད་མིའི་གདུང་སེམས་མཉམ་སྐྱེད་ལས་འགུལ་གྱི་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། ཉི་མ་གཉིས་པའི་གི་ལས་རིམ་ནང་ལོགས་ལ་ཡ་ད་རང་ཞོགས་པ་ད་ལྟ་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་གི་བང་སོའི་སྐུ་མདུན་ལ་ཡ་ད་ཆོས་ལུགས་ཁག་གི་བླ་ཆེན་དབུ་ཁྲིད་རྣམ་པས་ཀྱི་ད་ལྟ་ཆོས་ལུགས་སོ་སོ་སོའི་གི་ཐོག་ནས་ཅིག་སྨོན་ལམ་གསུང་འདོན་གནང་ཡ་རེད། དེ་ནས་ད་ལྟ་དེ་གི་སྨོན་ལམ་གསུང་འདོན་གནང་བྱས། ཨ་ནི་ཉིན་གུང་སྨོན་ལམ་ཞོགས་པའི་གི་ད་སྨོན་ལམ་གསུང་འདོན་གྱི་དེ་ཚར་བའི་རྗེས་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རེད། ཨ་ནི་བཀའ་བློན་གསུམ་པ་རེད། ཚང་མ་ལོ་ད་ལྷན་ཞུགས་མཉམ་ཞུགས་ཐོག་ནས་རཱཇ་གྷཊ་ནས་དེ་ནས་ཇན་ཏར་མན་ཏར་བར་དུ་ལ་ཡ་ཞི་བའི་གོམ་བགྲོད་གནང་ཡོད། འདིའི་ནང་ལོགས་ལ་ཡ་ད་ཅིག་གི་དགེ་འདུན་པ་རེད། སེར་སྐྱ་ད་བསྡོམས་པའི་གི་རྩིས་རོ་མི་5000ལྷག་ཙམ་ཞིག་མཉམ་ཞུགས་གནང་ཤག་ལགས། དེ་ནས་ད་ཞོགས་པའི་གི་ད་ལྟ་མཛད་རིམ་འདིའི་ནང་ལོགས་ནས་ཅིག་གི་སྨོན་ལམ་གསུང་འདོན་གྱི་སྐབས་ལ་ཡིན་ནའི་ཅིག་ད་ཆོས་ལུགས་ཀྱི་ད་ཅིག་ཆོས་ལུགས་ད་ལྟ་ཁག་ག་རེ་ག་རེ་ཡོད་ཞུས་པ་བྱས་ན་ཅིག་གི་ཁ་ཆེ་འདུག་ཇེན་འདུག་དེ་ནས་ད་ཡེ་ཤུ་འདུག་དེ་ནས་དེ་ན། ད་ནང་པའི་ནང་ལོགས་ནས་ནང་པ་ཤྲི་ལང་ཀ་ནང་པ་རེད། ཀམ་བོ་ཌི་ཡ་རེད། དེ་བཞིན་གྱི་དེ་ཚོ་ད་དེ་ཆ་བཞག་ད་ཁོ་རང་ཚོ་གི་ཚང་མས་ཀྱི་ད་སོ་སོ་སོའི་གི་ཆོས་ལུགས་ཀྱི་ཐོག་ནས་དེ་གསུང་འདོན་སྨོན་ལམ་གསུང་འདོན་དེ་གནང་སོང་ལགས། ད་དེ་ནས་ཉིན་གུང་རྒྱབ་ནས་བྱས་ནས་ཕ་ནས་གོམ་བགྲོད་གྲུབ་པའི་གོམ་བགྲོད་ཐད། ད་ལྟ་ཇན་ཏར་མན་ཏར་བར་དུ་ལ་ཡ་ཚང་མ་ལ་གོམ་བགྲོད་ཕེབས་དེ་ནས་ཇན་ཏར་མན་ཏར་ལ་ཡ་ཚང་མ་འཛོམས་བྱས་དེ་ནས་ད་ལྟ་ཇན་ཏར་མན་ཏར་ལ་ཡ་འཛོམས་ནས་ཨ་ནི་ད་ལྟ་ཆོས་ལུགས་དབུ་ཁྲིད་ཚང་མས་ཀྱི་ཅིག་སྡིངས་ཆའི་ཐོག་ལ་ཡ་བཞག་བྱས་ནས་ད་ཅིག་དབུ་ཁྲིད་སོ་སོ་སོའི་ངོས་ནས་བོད་ཀྱི་གནད་དོན་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པའི་གི་གསུང་བཤད་དུ་རིམ་པ་གནང་སོང་། ད་གསུང་བཤད་ནང་ལོགས་ལ་ཡ་ཚང་མ་ལོག་གི་ཅིག་བོད་ལ་ཡ་ཅིག་འགྱུར་བ་ཏན་ཏན་བོད་ཀྱི་གནད་དོན་འདི་ལ་ཡ་འགྱུར་བ་ཏན་ཏན་ཐེབས་ཀྱི་རེད། ད་ནང་བཞིན་གྱི་ཅིག་རྒྱ་གར་མི་མང་ཚོ་ཡིན་ནའི་བོད་དོན་གྱི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཡོད། ཁྱེད་རང་ཚོ་ང་ཚོ་ག་དུས་ཡིན་ནའི་ཁྱེད་རང་ཚོ་མཉམ་དུ་ཡོད་པ་ཡིན་ཟེར་དེ་འདྲའི་གི་བཀའ་སློབ་དུ་གནང་སོང་། ནི་ད་ལྟ་ཡེ་ཤུ་གི་ཆོས་དཔོན་གྱི་ས་ཆེན་པོ་དེ་ནས་དེ་ཁོ་རང་ཡར་བཞེངས་ཏེ་ལམ་སང་ཅིག་ང་ཚོ་ལ་ད་ལྟ་ཅིག་བོད་ཀྱི་བདེན་མཐའ་མྱུར་དུ་གསལ་གྱི་རེད་ཟེར། ད་ལྟ་We shall overcome ཟེར། हम होंगे कामयाब ཟེར་དེ་གཞས་དེ་ཚོ་མཉམ་དུ་བཏང་བྱུང་། ང་ཚོ་ཏན་ཏན་ཨ་ནི་མ་བོད་ལ་ཡ་ཁྱེད་རང་ཚོ་བོད་ལ་ཡ་ལོག་ཡ་གི་གོ་སྐབས་ཅིག་ཡོང་གི་རེད་ཟེར་དེ་འདྲའི་གི་ལགས། དེ་ནས་ད་ཅིག་འདི་ཚར་བའི་རྗེས་ནས་སྐད་འབོད་ཁ་ཤས་གནང་། དེ་ནས་སྐད་འབོད་གྲུབ་པའི་རྗེས་ནས་དེ་མང་ཚོགས་ཚང་མ་མཉམ་དུ་ཐོག་ནས་དེ་ལྟར་བདེན་ཚིག་སྨོན་ལམ་འབུར་འདོན་གནང་བྱས། དེ་རིང་གི་ཉི་མ་གཉིས་ཀྱི་ལས་འགུལ་རེ་དེ་འདྲ་བྱས་ནས་གྲུབ་སོང་ལགས། ད་ལན་གྱི་ལས་འགུལ་ནང་རྒྱ་གར་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་ཨ་ནི་མཉམ་ཞུགས་གནང་འདུག་ལྷག་པར་དུ་ཁ་སང་ཡིན་ན་ཨ་ནི་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་དང་BJPཆབ་སྲིད་ཚོགས་པའི་དཔོན་རིགས་རྒན་གྲས་ཡིན་པ་སྐུ་ཞབས་ཨེལ་ཀེ་ཨཌ་ཝ་ནི་མཆོག་དང་ཨ་ནི་ཆབ་སྲིད་མི་སྣ་ཁག་ཅིག་མང་པོ་ཅིག་ཕེབས་འདུག་བ། དེ་འདྲའི་ཆ་ནས་ད་ལན་ང་ཚོས་ད་ལས་འགུལ་གྱི་དམིགས་ཡུལ་གཙོ་བོ་གཅིག་དེ་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་དེ་མང་ཚོགས་ངོས་ནས་མཁྱེན་རྟོགས་ཡོང་ཡ་དེ་རེད། དེ་འདྲའི་ཆ་ནས་ད་ལན་གྱི་ལས་འགུལ་ལ་སྤྱི་ཡོངས་ཀྱི་ངོས་ནས་རྒྱ་གར་མང་ཚོགས་ཀྱི་ཐོག་ནས་ཨ་ནི་གོ་རྟོགས་ག་འདྲ་ཞིག་ཡོང་གི་འདུག་ད་ཁ་སང་དུ་ཆ་བཞག་པ་ཡིན་ན་ཉི་མ་དང་པོའི་སྐབས་ལ་ཡ་ད་ལྟ་ཏཱལ་ཀོ་ཊི་ཡ་སི་ཊེ་ཌི་ཡམ་ཟེར་གྱི་སི་ཊེ་ཌི་ཡམ་ཆེན་པོ་ཞིག་འདུག་ད་རྩེད་ཐང་ཆེན་པོ་ཞིག་འདུག་དེའི་ནང་ལོགས་ལ་ཡ་མི་མང་ཚང་མ་འཛོམས་ཏེ་དེའི་ཉིན་མོ་གི་མཛད་རིམ་གཙོ་བོ་དེ་དེ་བྱས་ཤག་ད་ད་ལྟ་ཞིག་གི་རྒྱ་གར་གྱི་ད་ཆབ་སྲིད་ཀྱི་མི་སྣ་གལ་ཆེ་དེ་འདྲ་བྱས་ནས་ཨ་ནི་ཅིག་མང་ཚོགས་ལ་ཡ་གསུང་བཤད་གནང་ཡ་རེད། དེ་འདྲ་རེད་ཤག་ཨ་ནི་དེའི་ཐོག་ནས་ཁ་སང་མཛད་སྒོའི་སྐབས་ལ་ཡ་ད་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་རེད། སྲིད་སྐྱོང་མཆོག་རེད། ད་ནི་བཀའ་བློན་རྣམ་པ་བཅས་ཚང་མ་ཨ་ནི་དེ་རིང་ལ་ཡ་རྒྱ་གར་གྱི་ད་སྐུ་མགྲོན་ཁོངས་ནས་རྒྱ་གར་གྱི་ཕྱོགས་འགལ་ཚོགས་པའི་ཟེར་ནས་མི་འདུག་ད་དེ་སྔའི་གི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་ཨེལ་ཀེ་ཨ་དྷ་ཝ་ནི་མཆོག་ཕེབས་ཡོད་རེད། ད་ནང་བཞིན་གྱི་གཞུང་འཛིན་ཚོགས་པ་དེ་ད་ཀོང་གྷྲེས་ཀྱི་སྐུ་ཚབ་དེ་ད་པྲི་ཡ་དཱ་ཁོ་རང་ཕེབས་ཤག་ད་ནང་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་ད་ལྟ་གྲོས་ཚོགས་འཐུས་མི་དེ་འདྲའི་གྲོས་འཐུས་མི་གཅིག་ཕེབས་ཤག་ད་ནི་ཇམ་མུ་ཀ་ཤི་མིར་གྱི་གྲོས་ཚོགས་འཐུས་མི་གཅིག་འདུག་ཕེབས་ཤག་ལགས། ད་ཁོ་རང་ཚོ་ཚང་མས་ཀྱི་ད་ཅིག་བོད་དོན་ཐོག་ལ་ཡ་ཞིག་སེམས་འཚབ་ཡོད་པ་དང་བོད་ཀྱི་གནད་དོན་དེ་དཀའ་ངལ་ཡོད་པ་ཚང་མ་ལོག་གི་དེ་འདྲ་འདུག་བཀའ་མོལ་ད་ཚིག་ཐུང་འདུག་ཅིག་གསུངས་སོང་། ང་ཚོ་དྲི་བ་མཐའ་མ་དེ་ལ། ད་སང་ཉིན་ཡིན་ན་ཉི་མ་བཞིའི་ལས་འགུལ་གྱི་ལས་འགུལ་ཉི་མ་གསུམ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་སང་ཉིན་གྱི་ལས་འགུལ་ནང་ལས་རིམ་ག་རེ་ག་རེ་འདུག་རྣམ་རྒྱལ་ལགས་ཅིག་འགྲེལ་བརྗོད་ཞིག་གནང་རོགས་གནང་། ད་སང་ཉིན་དུ་ཆ་བཞག་ན་ད་ལས་འགུལ་ཉི་མ་གསུམ་པ་དེ་ཆགས་བསྡད་ཡོད་རེད། སང་ཉིན་ཉི་མ་གསུམ་པ་དེའི་ནང་ལ་ཡ་ད་གཙོ་བོ་འགྲོ་དེ་ད་ལྟ་མཆོད་འབུལ་སྨོན་ལམ་གནང་ཡ་རེད་ཤག་ལགས། ད་ལྟ་མ་འདི་ལ་ཡ་ཚོམས་ད་ལྟ་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་ལ་ཡ་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་དེ་ཆིབས་བསྒྱུར་གནང་གི་འདུག་ཨ་ཉི་མ་ཉིན་གང་དུ་མཆོད་འབུལ་སྨོན་ལམ་གནང་ཡ་དེ་ཚང་མ་འཛོམས་དེ་མི་རང་། ཁ་སང་ཚེས་30་ལས་འགུལ་ཉིན་དང་པོར་ལྡི་ལི་ཏཱ་ལག་ཀྲོ་ར་རྩེད་རའི་ནང་སྐུ་མགྲོན་གཙོ་བོར་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པའམ་བི་ཇེ་པི་ཆབ་སྲིད་ཚོགས་པའི་དཔོན་རིགས་རྒན་གྲས་སྐུ་ཞབས་ཨེལ་ཁེ་ཨད་ཝ་ནི་མཆོག་དང་། རྒྱ་གར་ཀོང་རེས་ཚོགས་པའི་གཞུང་འབྲེལ་སྐུ་ཚབ་འཐུས་མིའི་གཙོ་འཛིན་ནམ་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་པྲི་ཡ་དཱཏ་མཆོག་ཇམ་མུ་ཀ་ཤི་མིར་མངའ་སྡེའི་གཞུང་འཛིན་ཚོགས་པའི་འཐུས་མི་སྐུ་ཞབས་ཧ་སན་ཁཱན་མཆོག་དང་། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་ཀོང་རེས་ཚོགས་པའི་གཞུང་འབྲེལ་སྐུ་ཚབ་ཌོག་ཊར་སུ་དར་ཤན་ན་ཆི་ཡ་པན་མཆོག་བཅས་དང་། སྲིད་སྐྱོང་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུས་སྤྱི་འཐུས་རྣམ་པ་བཅས་ཀྱི་སར་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་གིས་ལས་འགུལ་སྐོར་ངོ་སྤྲོད་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་སྐུ་ཞབས་ཨད་ཝ་ནི་མཆོག་གིས་འཛམ་གླིང་འདིའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་བཞིན་དབུ་ཁྲིད་གཞན་མེད་པ་དང་ཁོང་གི་གཉིས་མེད་དགོངས་བཞེད་ལྟར་བོད་དོན་འཚེ་མེད་ཞི་བའི་ལམ་ནས་སེལ་དགོས། དུས་རབས་20འི་ནང་ཟིང་འཁྲུག་བྱུང་ཡང་དུས་རབས་21པའི་ནང་ཞི་བདེའི་ལམ་ནས་བོད་ཀྱི་དཀའ་རྙོག་འདི་སེལ་ཐུབ་ན་དུས་རབས་21པ་འདི་བོད་དང་རྒྱ་ནག་གི་དུས་རབས་ཤིག་ལ་འགྱུར་བའི་རེ་བ་ཡོད་ཅེས་གསུངས་འདུག་པས་མ་ཚད། ཁོང་རང་ཉིད་ནས་ཀྱང་རྒྱ་ནག་གཞུང་གི་དཔོན་རིགས་ཁག་དང་མཇལ་འཕྲད་ནམ་བྱུང་སྐབས་སུ་བོད་ཀྱི་གནད་དོན་སྐོར་གླེང་གི་ཡོད་སྐོར་དང་། དེ་སྔའི་རྒྱ་གར་གཞུང་གི་དབུ་ཁྲིད་ཚོས་ཀྱང་བོད་ཀྱི་གནད་དོན་ཐོག་ལ་ཐུགས་འཚབ་ཆེན་པོ་གནང་ཡོད་པའི་དཔེ་མཚོན་ཡང་གསུངས་འདུག་དེ་བཞིན་དུ་ལྕམ་སྐུ་པྲི་ཡ་དཱཏ་མཆོག་གིས་ད་བར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་བོད་ནང་བོད་མི་99་རང་སྲོག་བློས་གཏོང་གནང་འདུག་པས་ཁོང་རྣམ་པའི་སྙིང་སྟོབས་ལ་གུས་བརྩི་ཞུས་གནང་བ་དང་། ཁོང་རང་ཉིད་ཀྱི་ཕ་དམ་པ་དེ་ཡང་སྐྱབས་བཅོལ་བ་ཞིག་ཡིན་པའི་ཆ་ནས་ཁོ་མོར་འཕྲད་པའི་དཀའ་སྡུག་གི་ཉམས་མྱོང་བརྒྱུད་བོད་དོན་ལ་རྒྱབ་སྐྱོར་དང་དོ་སྣང་ཆེན་པོ་བྱེད་བཞིན་པ་དང་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པའི་གཏམ་བཤད་གནང་འདུག་དེ་ག་ནང་བཞིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་དང་ལྷོ་ཕྱོགས་གྲོས་ཚོགས་འཐུས་མི་རྣམ་གཉིས་ནས་ཀྱང་གཏམ་བཤད་གནང་འདུག་ཐེངས་འདིའི་ལས་འགུལ་ནང་གཞུང་འབྲེལ་གྲངས་ཚད་ལྟར་ན་རྒྱ་གར་དང་བལ་ཡུལ་འབྲུག་གསུམ་བཅས་ནས་བཙན་བྱོལ་བོད་མི་4500་ལྷག་ཙམ་ཞིག་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་སོགས་རྒྱ་གར་བོད་དོན་རྒྱབ་སྐྱོར་བ་1000་ཙམ་ཞིག་བསྡོམས་པས་ཁྱོན་མི་གྲངས་5000་ལྷག་ཙམ་ཞིག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་ད་ལན་བཀའ་སྤྱི་གཉིས་ཐུན་མོང་གིས་གོ་སྒྲིག་གནང་བའི་ལས་འགུལ་འདི་ནི་བོད་ནང་ཕྱི་ལོ་2009་ནས་བཟུང་རང་ལུས་མེར་སྲེག་གི་ལས་འགུལ་ད་བར་བོད་ཀྱི་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཚ་རླབས་ཆེན་པོ་འཕྱུར་ནས་ད་ལྟའི་བར་བོད་མི་99་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཨ་ཆད་འུ་ཐུག་གི་ངོ་རྒོལ་དུ་རང་ལུས་མེར་སྲེག་གནང་ནས་83་འདས་གྲོངས་སུ་གྱུར་བའི་ཆེས་ཛ་དྲག་གི་གནས་སྟངས་མཁྱེན་རྟོགས་དང་བོད་དོན་རྒྱབ་སྐྱོར་ཐོབ་པའི་ཆེད་དུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་བོད་མི་ཚོར་རང་ལུས་མེར་སྲེག་གི་ཉེན་ཚབས་ཆེ་བའི་ལས་འགུལ་དེ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་སྔ་རྗེས་ཐེངས་མང་ཞུས་ཡོད་ཀྱང་། རང་ལུས་མེར་སྲེག་གཏོང་མཁན་ཚང་མས་གཅིག་མཚུངས་སུ་འབོད་བཞིན་པའི་འབོད་ཚིག་ནི། བོད་ལ་རང་དབང་དགོས་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་དགོས་པ་དེ་ཡིན། འོན་ཀྱང་རྒྱ་ནག་གཞུང་གིས་བོད་ནང་གི་རང་ལུས་མེར་སྲེག་གི་འབྱུང་རྐྱེན་ལ་ཞིབ་འཇུག་བྱ་རྒྱུའི་ཚབ་ཏུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕྱི་རྒྱལ་དུ་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ནས་བརྒྱུད་སྐུལ་བྱས་ལུགས་ཀྱི་ཁག་དཀྲི་བྱེད་བཞིན་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་ནས་ཕྱི་ལོ་2013་ཕྱི་ཟླ་2་པ་ཕྱི་ཚེས་1་ནས་ཕྱི་ཚེས་6་བར་གྱི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་12་འདི་གྲང་ངར་ངང་གནས་བཞིན་ཡོད། གོང་དུ་ཞུས་པའི་ཚེས་གྲངས་དེའི་ནང་བོད་ཚེས་24་རེས་གཟའ་ཟླ་བ་ཕྱི་ཚེས་4་ཉིན་རང་གངས་འཆར་བས་གྲང་མོ་ཆེ་བ་ཟེར། ཤིན་ཏུ་གྲང་བས་གངས། གྲང་ངར་སོར་ཆུད། དེ་ནས་གྲང་ངར་དུམ་བུར་ཆག་གོང་དུ་ཞུས་པའི་ཚེས་གྲངས་དེའི་ནང་བུམ་སྟོང་ལྷོ་ཕྱོགས་སུ་འཁེལ་ཡོད་པས་ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་དམིགས་བསལ་གལ་ཆེའི་ལས་དོན་རིགས་དང་ལྷག་པར་དུ་རྟེན་འབྲེལ་མཛད་སྒོ་བྱེད་སྐབས་བཞུགས་གྲལ་བཞེས་ཕྱོགས་བུམ་སྟོང་ཕྱོགས་སུ་བསྟན་མི་རུང་བ་མ་ཟད་གཡང་འགུགས་སོགས་བུམ་སྟོང་ཕྱོགས་ནས་གཡང་འགུགས་བྱ་མི་རུང་། གཞན་ཡང་ཕུང་པོ་ཐོག་མར་ཕྱི་ལ་གཏོང་བའི་སྐབས་བུམ་སྟོང་གནས་པའི་ཕྱོགས་སུ་ཞལ་བསྟན་ནས་ཕུང་པོ་བཏོན་མི་རུང་། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་གནས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་ལོ་འདི་ཡི་ཕྱོགས་མཚམས་བྱང་སྨད་ཕྱོགས་སུ་འཁེལ་ཡོད་པའི་བཞུགས་གྲལ་དེའི་ཕྱོགས་སུ་ལྟ་བ་དང་། ཡང་བྱ་བ་གང་དང་གང་ཡིན་ན་ཡང་བྱང་སྨད་ཕྱོགས་སུ་ཞལ་བསྟན་ནས་བསྒྲུབས་ན་བཟང་བ་ཡོད། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་གཟའ་འཁོར་རྗེས་མའི་ནང་སྐར་རྩིས་པ་ལྷ་མོ་དབྱངས་ཅན་ལགས་ཀྱིས་ཉིན་རེའི་ཚེས་ཆ་བཟང་ངན་གྱི་རྩིས་འབྲས་ལམ་སྟོན་ཞུ་རྒྱུ་ཡིན་པས། དེ་དོན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་དགོངས་འཇགས་ཡོང་བ་ཞུ་རྒྱུ་དང་། ཕྲན་གྱི་ལས་མཚམས་འདི་ནས་འཚམས་འདྲི་དང་སྦྲགས་ཐུགས་རྗེ་ཆེ་ཞུ་གི་ཡོད།